ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་བོད་དོན་འབྲེལ་མཐུད་པ་ལྕམ་ཨ་ཟི་ར་ཟེ་ཡ་མཆོག་བཞུགས་སྒར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁར་ཕེབས་འཆར་ཡོད་པ། སྲིད་སྐྱོང་མཆོག་གིས་ཨ་རིའི་རྒྱལ་སའི་ནང་གི་མཛད་འཕྲིན་ཁག་བསྒྲུབས་ནས་ནིའུ་ཡོག་གྲོང་ཁྱེར་དུ་བོད་མི་རྣམས་ལ་ལམ་སྟོན་གསུང་བཤད་དང་རྒྱ་རིགས་ཤེས་ཡོན་ཅན་ཁག་ཅིག་ལ་ཐུག་འཕྲད་གནང་བ། ལྡི་ལིའི་ནེ་རུ་གཙུག་ལག་སློབ་གྲྭ་ཆེན་མོས་བོད་པའི་སློབ་མར་སློབ་ཡོན་འཕར་སྣོན་ཞུ་བའི་དཀའ་ངལ་དེ་སེལ་ཐབས་གནང་རྒྱུ་ཡིན་པ་ཞལ་བཞེས་གནང་བ། རྣམ་པ་ཚོ་བདེ་མོ་ཡིན་ན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2149རབ་གནས་ཆུ་སྟག་ལོ་བོད་ཟླ་3པའི་ཚེས་3དང་ཕྱི་ལོ་2022ལོའི་ཕྱི་ཟླ་5པའི་ཚེས་3རེས་གཟའ་མིག་དམར་རེད། ང་ལྕགས་མོ་མཚོ་ཡིན། ཉེ་སྔོན་གྱི་ཕྱི་ཟླ་4པའི་ཚེས་28ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནོ་སྦེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་སྐུ་ཞབས་ཇོ་སེ་རོ་མ་སི་ཧོ་ཏྲ་ལགས་ཤར་ཏི་མོར་སྲིད་འཛིན་དུ་བདམས་ཐོན་བྱུང་བར་དགའ་བསུའི་འཚམས་འཕྲིན་སྩལ་ཡོད་པ་རེད། འཚམས་འཕྲིན་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཉིད་ཐོག་མར་ཕྱི་ལོ་1990ལོ་འགོར་རྡ་རམ་ས་ལར་ཕེབས་པ་ནས་བཟུང་ངེད་ཀྱིས་སྐུ་ཉིད་རྒྱུན་རིང་ངོ་ཤེས་ཐུགས་འདྲིས་ཟབ་མོ་བྱུང་བར་དགའ་སྤྲོ་སྐྱེས། ད་ཆ་སྐུ་ཉིད་ལ་སླར་ཡང་འགན་འཁུར་ཆེན་པོ་ཞིག་ཡོད་པ་དང་སྐུ་ཉིད་ཀྱི་དབུ་ཁྲིད་འོག་ཏི་མོ་ལེ་སི་ཡུལ་གྱི་འབངས་མི་སེར་ཚོས་མུ་མཐུད་དུ་ཞི་བདེའི་ངང་དཔལ་འབྱོར་དང་ཤེས་ཡོན་ཡར་རྒྱས་ལོངས་སུ་སྤྱོད་ཐུབ་པ་དང་། ལྷག་པར་སྐུ་ཉིད་ཀྱིས་སྤྱི་ཚོགས་ནང་གི་དབུལ་ཕོངས་ཉམ་ཐག་རྣམས་ཀྱི་འཚོ་བ་གོང་འཕེལ་བཏང་ནས་བདེ་སྡུག་ལ་གཟིགས་སྐྱོང་གནང་ཐུབ་པའི་རེ་བ་བྱེད་ཀྱི་ཡོད་ཅེས་དང་། ཏི་མོ་ལེ་སི་ཡུལ་གྱི་མི་མང་གི་རེ་བ་དང་མངོན་འདོད་འགྲུབ་ཆེད་སྐུ་ཉིད་ཀྱིས་མ་འོངས་པར་གདོང་ལེན་བྱ་དགོས་ངེས་ཀྱི་རིགས་ལ་གདོང་ལེན་བྱ་ཐུབ་པའི་སྨོན་འདུན་ཞུ་ཞེས་འཚམས་འཕྲིན་ནང་བཀོད་འདུག། ཉེ་ལམ་ལྷོ་ཤར་ཨེ་ཤི་ཡའི་མངའ་ཁུལ་དུ་ཡོད་པའི་ཤར་ཏི་མོ་རྒྱལ་ཁབ་ཀྱི་རྒྱལ་ཡོངས་འོས་བསྡུ་ཆེན་མོའི་ཁྲོད་ཇོ་སེ་རོ་མོ་སི་ཧོ་ཏ་ལགས་སུ་རྒྱལ་ཁ་ཐོབ་པ་དང་ཁོང་དེ་སྔོན་བཞུགས་སྒར་རྡ་རམ་ས་ལར་ཐེངས་ཁ་ཤས་ལ་ཕེབས་མྱོང་ཡོད་མཁན་ཞིག་རེད། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་རིའི་རྒྱལ་ཡོངས་དམངས་གཙོ་ལྟེ་གནས་ཁང་གི་ལས་བྱེད་དང་ཨ་རིའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་འཐུས་མིའི་ལས་བྱེད་ཁག་ཅིག་ལ་བོད་ནང་གི་གནས་སྟངས་དང་བཙན་བྱོལ་བོད་མིའི་གནས་སྟངས་སྐོར་ངོ་སྤྲོད་གནང་ཡོད་པ་རེད། གཞུག་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ནས་ཨ་རིའི་གྲོས་ཚོགས་ཀྱི་ཚོགས་ཁང་ནས་སྙན་སྒྲོན་གནང་གི་རེད། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཕྱི་ཟླ་4པའི་ཚེས་25ནས་ཚེས་29བར་གྱི་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་གྱི་མཛད་རིམ་ཁྲོད་ནས་ཕྱི་ཟླ་4པའི་ཚེས་29ཉིན་གྲངས་མཐའ་མ་དེའི་ཐོག་ལ་ཡ་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་མང་དག་ཅིག་གིས་འདིའི་འོག་ལ་ཕྱག་ལས་གནང་མཁན་གྱི་ལས་བྱེད་རྣམ་པ་ཚོ་དང་མཇལ་འཕྲད་གནང་བྱས་བོད་ནང་གི་བོད་མིའི་གནས་སྟངས་སྤྱི་དང་ལྷག་པར་དུ་ཨ་ནི་བཙན་བྱོལ་ནང་གི་བོད་པའི་སྤྱི་ཚོགས་ནང་གི་ད་ལྟའི་གནས་བབ་ཐོག་ལ་ཡ་ངོ་སྤྲོད་གནང་སོང་། དེའི་ཐད་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་སུ་བཀའ་འདྲི་ཞུས་པ་ཡིན། ཨ་རིའི་གི་གྲོས་ཚོགས་འཐུས་མིའི་གི་ལས་བྱེད་ཁག་ཅིག་ད་ལྟ་དམིགས་བསལ་གྱི་ད་ལྟ་ཕྱི་འབྲེལ་དང་འབྲེལ་བའི་གི་ལས་བྱེད་ཁག་ཅིག་དེ་འཛོམས་ཡོད་དུས་ཙམ་པ་ལ་དེའི་ཐོག་ནས་རྩ་བའི་གི་བོད་ནང་གི་ཛ་དྲག་གནས་སྟངས་ག་རེ་ག་རེ་ཆགས་ཀྱི་ཡོད་མེད་བཅས་ཨ་ནི་འདི་དང་འབྲེལ་བའི་ཐོག་ནས་ད་ལྟ་ཨ་རིའི་གཞུང་ནས་ད་བར་དུ་བོད་དོན་ཐོག་ལ་ད་ལྟ་རྒྱབ་སྐྱོར་གྱི་མཚོན་རྟགས་ག་རེ་ག་རེ་གནང་ཡོད་མེད། ཨ་ནི་མ་འོངས་པ་ལ་ཡིན་ན་རྒྱབ་སྐྱོར་ཚད་མཐོ་བའི་རྒྱབ་སྐྱོར་ཅིག་གནང་དགོས་ཡ་ཆེད་དུ་ཨ་ནི་ད་ལྟ་ཨ་རིའི་གྲོས་ཚོགས་འཐུས་མིའི་གི་ལས་བྱེད་རྣམ་པ་ཚོའི་གི་འགན་འཁུར་ག་ཚོད་ཞུ་དགོས་མེད་དེའི་ཐོག་ལ་ཕར་ཚུར་བསམ་ཚུལ་བསྡུ་ལེན་བྱས་དང་ཨ་ནི་ཁོང་ཚོའི་ངོས་ནས་བོད་ཀྱི་གནད་དོན་ཛ་དྲག་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད་དང་མ་འོངས་པའི་གི་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་སྲིད་བྱུས་དེ་ག་འདྲ་ག་འདྲ་རེད་བ། དབུ་མའི་ལམ་གྱི་སྲིད་བྱུས་དེ་ག་འདྲ་གནས་སྟངས་ག་རེ་ཆགས་ཀྱི་ཡོད་དང་མེད་དེ་ཕར་ཚུར་གནས་ཚུལ་ད་ངོས་ལེན་བྱས་དང་ཨ་ནི་དེའི་ཐོག་ནས་བསམ་ཤེས་བྱས་དང་ཨ་ནི་གྲོས་བསྡུར་ཡག་པོ་བྱུང་སོང་ཞེས་ཞུ་ཡས་ཡིན། ཡང་ད་རེས་སྲིད་སྐྱོང་གི་མཛད་རིམ་ཁག་ལ་ཡང་མཉམ་རུབ་ཞུ་མཁན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བར་བརྒལ་གཙོ་འཛིན་བུ་ཆུང་ཚེ་རིང་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་པ་ཡིན་ན། གྲོས་ཚོགས་ཀྱི་འཐུས་མིའི་ལས་བྱེད་རྣམ་པ་ཚོ་ལ་ཡང་བཀའ་མོལ་གནང་ཡག་འདི་ཆབ་སྲིད་དང་མ་འོངས་འབྲེལ་ལམ་གྱི་ཐོག་ནས་གནད་འགག་ཆེན་པོ་རེད་གསུང་གི་འདུག། ཨ་མི་རི་ཀའི་གྲོས་ཚོགས་ཀྱི་ཆབ་སྲིད་འགྲོ་སྟངས་ལ་ཅིག་གྲོས་ཚོགས་ལས་ཁུངས་ལས་བྱེད་ག་རེ་གནང་པ་ཡིན་པ་ཡིན་ན་ལས་བྱེད་ཁོང་རྣམ་པ་ཚོ་བརྒྱུད་བྱས་ཡ་དེ་བྱེད་དགོས། དེ་ཡིན་དུས་ཁོང་རྣམ་པ་ཚོ་འདས་པའི་ང་ཚོ་བོད་ཀྱི་གནད་དོན་ཐོག་ལ་ཅིག་ལས་འཆར་རེད་དེ་ཚང་མ་ཅིག་ལས་བྱེད་བརྒྱུད་ནས་ཡར་ཡོང་བཞག་པ་ཡིན་དུས་ད་རིང་འདས་ཅིག་ད་གྲོས་ཚོགས་འཐུས་མི་རང་མཇལ་གནང་པ་སྲིད་སྐྱོང་ཁག་ཅིག་ཡོད་རེད། དེ་ནང་བཞིན་ལས་བྱེད་ཁོང་རྣམ་པ་ཚོ་བྱས་ན་མ་འོངས་པའི་གི་ཡང་ཁོང་རྣམ་པ་ཚོའི་ངོས་བྱས་ནས་ལས་འཆར་བཏོན་ཡ་དང་མ། དེ་ལས་ལྷག་མ་འོངས་པ་ཁོང་རྣམ་པ་ཚོ་ནས་གྲོས་ཚོགས་འཐུས་མི་ཆགས་ཡག་གི་དེ་འདྲས་ཡོད་དུས་དེ་འདྲས་ཐོག་ནས་གནད་འགག་ཆགས་འདུག། ཡང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་དེ་རིང་གི་གཏམ་བཤད་ལས་རིམ་འདིའི་ཐོག་ལ་ཡང་ཕེབས་པའི་ཝར་ཇི་ནི་ཡ་ གྷེ་རི་ཁོ་ལོ་ནི་ལགས་ཀྱིས་གྲོས་ཚོགས་འཐུས་མི་ཁོ་རང་གི་ཨ་ནི་ལས་བྱེད་ཉམས་གསོག་ཡིན་པ་ད་ལྟ་ཁ་ལེར་ཞུ་མཁན་བུད་མེད་ཅིག་གིས་ཁོ་རང་གིས་གསུངས་པ་ཡིན་ན། A lot of what he was talking about helping the diaspora community, like, really struck me and ཨ་ནི་ཚོགས་འདུ་འདིའི་ཐོག་ལ་ཡང་མཉམ་ཞུགས་གནང་བའི་ཐོག་ནས་བོད་པའི་གནས་ཚུལ་ཐོག་ལ་ཡང་རྒྱུས་ལོན་ཡོང་ཡ་ལ་ཕན་ཐོགས་ཆེན་པོ་བྱུང་སོང་ཞེས་འགྲེལ་བརྗོད་གནང་གི་འདུག་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་ཁང་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྟ་མགྲིན་དབང་ཕྱུག་ལགས་དང་ལྷན་དུ་བཀྲ་ཤིས་དབང་ཕྱུག་གིས་སྙན་སྒྲོན་ཞུ་གི་ཡོད། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་བོད་དོན་འབྲེལ་མཐུད་པ་ལྕམ་ཨུ་ཟི་ར་ཟི་ཡ་མཆོག་བཞུགས་སྒར་དུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁར་ཕེབས་འཆར་ཡོད་འདུག་དེ་ཡང་ཁྲི་རི་བིན་གསར་ལས་ཁང་ནས་གནས་ཚུལ་སྤེལ་བར་གཞིགས་ན། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་བོད་དོན་འབྲེལ་མཐུད་པ་ལྕམ་ཨ་ཟི་ར་ཟི་ཡ་མཆོག་ཟླ་བ་འདིའི་ཚེས་18ཉིན་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་སུ་ཕེབས་འཆར་ཡོད་པ་དང་། ཉིན་གྲངས་གཉིས་བཞུགས་རྒྱུན་རིང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུ་འཆར་དང་། དེ་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་རྣམས་དང་མཇལ་འཕྲད་ཀྱིས་བོད་མིའི་འདུས་སྡོད་ཁག་ལ་གཟིགས་སྐོར་གནང་འཆར་འདུག་གོང་ཞུས་གསར་ལས་ཁང་གིས་མུ་མཐུད་དུ་བརྗོད་ན། ཁོང་ད་རེས་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་ལ་ཕེབས་རྒྱུའི་གནད་དོན་དེ་བཞིན་རྒྱ་གར་གཞུང་དང་བཀའ་མོལ་ཞུ་བའི་ཐོག་ནས་ཕེབས་ཀྱི་ཡོད་ཅིང་། དམིགས་བསལ་རྒྱ་གར་གྱི་དཔོན་རིགས་སོགས་དང་མཇལ་འཕྲད་གནང་གི་ཡོད་མེད་གསལ་ཁ་མེད་པ་དང་། ཨ་རིའི་གཞུང་དང་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་ལྟའི་ཆར་གནས་ཚུལ་འདིའི་སྐོར་གསལ་བསྒྲགས་གནང་མེད་ལུགས་ཀྱང་བཀོད་འདུག་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ནིའུ་ཡོག་གྲོང་ཁྱེར་དུ་བོད་མི་རྣམས་ལ་ལམ་སྟོན་གསུང་བཤད་གནང་བ་དང་། དེ་བཞིན་རྒྱ་རིགས་ཤེས་ཡོན་ཅན་ཁག་ཅིག་ལ་ཟུར་དུ་ཐུག་འཕྲད་གནང་བ། བོད་རིགས་གཞོན་སྐྱེས་ཆེད་ལས་པ་སོགས་ལ་ཐུག་འཕྲད་ཀྱི་སྒོ་ནས་གླེང་མོལ་གནང་ཡོད་པའི་སྐོར། འདི་གའི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ལགས་ནས་ནིའུ་ཡོག་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ལོ་རྒྱུས་ཀྱི་གནས་བབ་འདི་མ་ཤེས་པ་ཡིན་ན། འདི་མ་ཤེས་པའི་རྐྱེན་བྱས་ནས་ཨེ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་བསམ་ཚུལ་མི་འདྲ་དེ་འདྲ་ཡོང་བསྡད་དེ་འདྲ་ཡོང་བསྡད་ཀྱི་རེད། ལོ་རྒྱུས་ཀྱི་གནས་བབ་འདི་ཤེས་དགོས་དེ་ཧ་ཅང་གལ་ཆེན་པོ། མདོར་ནས་བཤད་པ་ཡིན་ན། བཙན་པོའི་རྒྱལ་རབས་སྐབས་ལ་ཡང་ད་ད་ལྟའི་གི་བོད་ཆོལ་ཁ་གསུམ་ཟེར་ཡ་དེ་ལས་ལྷག་ཅིག་ས་ སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས། བོད་མི་རྒན་གཞོན་ཚང་མས་བོད་ཀྱི་བྱུང་རབས་ལོ་རྒྱུས་སྐོར་ཤེས་དགོས་པ་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་དབུ་ཁྲིད་འོག་བསྟན་བདག་བླ་ཆེན་རྣམ་པའི་བཀའ་དྲིན་ལ་བརྟེན་ནས། བཙན་བྱོལ་བོད་མི་རྣམས་བཙན་བྱོལ་བ་གཞན་དང་མ་འདྲ་བའི་སྒོ་ནས་ཡར་རྒྱས་ཚགས་ཚུད་དང་མང་གཙོའི་ལམ་དུ་འགྲོ་བཞིན་པ་དང་། དེ་བཞིན་མི་རབས་རྒན་པ་ཚོས་དཀའ་སྡུག་མང་བོ་མྱངས་ནས་ད་ལྟའི་གནས་སྟངས་འདི་འདྲ་ཞིག་ལ་སླེབས་ཡོད་པ་ང་ཚོས་ཤེས་དགོས་རྒྱུ་གལ་ཆེན་པོ་རེད་ཅེས་གསུངས་གནང་སོང་། སྤྱི་ནོར་གོང་ས་སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་ཞིག་བསྐྲུན་གནང་དགོས། འདི་ངས་སྐད་ཆ་བཤད་ཡ་འདུག་གནད་འགག་མང་པོ་ཡོད་རེད་ད། ཁྱེད་རང་ཚོ་འདི་དོ་སྣང་བྱས་ནས་གཟིགས་དང་། ཨ་ནི་ལོ་རྒྱུས་མར་བལྟས་དང་། ལོ་རྒྱུས་མར་བལྟས་ཡོང་པ་ཡིན་ན་ད་རྒྱལ་བ་རིན་པོ་ཆེ་འདི་བཀའ་དྲིན་ཆེན་པོ་ག་ཚོད་ཡོད་རེད། བོད་སྤྱི་ཆོལ་ཁ་གསུམ་མཉམ་དུ་འདུས་པའི་བོད་སྤྱི། བོད་མི་རིགས་གཅིག་ཡིན་པ། རིག་གཞུང་གཅིག་ཡིན་པ། སྐད་གཅིག་ཡིན་པ། ཆོས་དང་རིག་གཞུང་གཅིག་ཡིན་པ། འདི་གའི་ཚང་མ་ལོ་འདུག་ཕྱིན་བསམ་བཏང་ཡིན་ན། རྒྱལ་བ་སྐུ་ཕྲེང་14པ་ཆེན་པོ་འདི་བཀའ་དྲིན་ཆེན་པོ་ག་རེ་ཟིན་མེད་ད་ག་རང་ནས་བསམ་ཤེས་ཐུབ་པའི་གཅིག་རེད། དེ་བཞིན་བོད་མི་རྣམས་ལ་ཡུལ་ལུང་སོ་སོའི་ཞེན་ཁོག་ཡོད་པ་དེ། རང་གི་ཆོལ་ཁ་དང་ཡུལ་ལུང་གཅིག་པའི་ཤེས་ཡོན་པ་དང་། འཕྲོད་བསྟེན་དང་དབུལ་ཕོངས་ཐོག་རམ་འདེགས་སོགས་སྤྱི་ཚོགས་ཕན་བདེའི་ཆེད་འདོན་དགོས་པ་ལས། བོད་པའི་སྤྱི་ཚོགས་ཁྲོད་འགལ་ཟླ་འགྲོ་བའི་རྒྱུ་རུ་མི་འགྲོ་བར་བསམ་གཞིག་གཏོང་དགོས་པ་དང་། དེ་བཞིན་རང་བཙན་གཙང་མའི་ལྟ་བ་དང་དབུ་མའི་ལམ་གྱི་སྲིད་བྱུས་གཉིས་ཀྱི་ལྟ་བ་གང་བཟུང་རུང་། རྒྱ་ནག་ལ་ཕར་ཁ་གཏད་བྱས་ནས་ནུས་པ་འདོན་དགོས་པ་སོགས་ལམ་སྟོན་གསུང་བཤད་གནང་ཞིང་། སློབ་སྦྱོང་ཡག་པོ་ཡོད་པ་བྱས། དཔལ་འབྱོར་གྱི་མཐུན་རྐྱེན་མེད་པའི་ཐོག་ནས་སློབ་སྦྱོང་མུ་མཐུད་བྱེད་མ་ཐུབ་པ་འདི་ཚོ་དཀའ་ངལ་འདུག་སེལ་དང་། མདོ་སྟོད་ཡིན་ནའི་དེ་ནང་བཞིན་བྱས་ནས་ཉམ་ཐག་ཚོར་ལྟ་དང་། སྐྱོ་པོ་ཚོར་ལྟ་དང་། མདོ་སྨད་ཡིན་ནའི་ད་ག་རང་སོ་སོའི་ཁྱབ་ཁོངས་མི་ཚོར་ལྟ་དང་། དེ་ལྟ་ཐུབ་པ་ཡིན་ན། དེ་ཞེན་ཁོག་བཟང་ང་རེད། དེ་བཞིན་ཚོགས་བཅར་བས་དོགས་འདྲི་བྱས་པའི་བཅར་འདྲི་ཁག་ལ་ལན་འདེབས་གསལ་བཤད་གནང་ཞིང་། ཉིན་གུང་རྒྱབ་ནིའུ་ཡོག་གི་ཧྥ་ལ་ཤིན་ས་གནས་སུ་རྒྱ་རིགས་ཤེས་ཡོན་ཅན་དང་མང་གཙོ་དོན་གཉེར་བ་ཁག་ཅིག་དང་མཇལ་འཕྲད་གནང་བ་དང་། དེ་བཞིན་ཉིན་གུང་རྒྱབ་བོད་རིགས་གཞོན་སྐྱེས་ཆེད་ལས་པ་ཁག་ཅིག་ལ་ཐུག་འཕྲད་ཀྱི་སྒོ་ནས་གླེང་མོལ་གནང་ཞིང་། དགོང་དྲོ་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་སྲིད་སྐྱོང་ལ་ཆེ་བསྟོད་ཀྱི་གསོལ་སྟོན་འབུལ་ལམ་བཞེས་གནང་ཡོད་པ་རེད། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་གཙོ་རྒྱ་ནག་ནང་འཚམས་གཟིགས་སུ་ཕེབས་པའི་སྐབས་སུ་སྡུག་སྦྱོང་མྱོང་མཁན་གྱི་མི་མང་ཚོའི་བདེ་སྡུག་གསན་བཞེས་ཡག་པོ་གནང་གི་མེད་ལུགས་སྐྱོན་བརྗོད་བྱས་འདུག་ཟླ་བ་འདིའི་ཚེས་2ཉིན་བོད་དང་ཡུ་གུར། ཧོང་ཀོང་། ལྷོ་སོག་པོ་བཅས་རྒྱ་ནག་གུང་ཁྲན་གཞུང་གི་འོག་ཚུད་པ་ཚོའི་ཆེད་དུ་གཞུང་འབྲེལ་མ་ཡིན་པའི་བོད་རང་བཙན་སློབ་ཕྲུག་ཚོགས་པ་གཙོས་པའི་འབྲེལ་ཡོད་ཚོགས་པ་ཐུན་མོང་གི་གསར་འགྱུར་སྤྱི་བསྒྲགས་ཤིག་སྤེལ་ཏེ་དྲ་ཐོག་ནས་གླེང་མོལ་ཞིག་གོ་སྒྲིག་བྱས་པའི་ནང་། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་གཙོ་ལྕམ་མི་ཤེལ་བྷ་ཆེ་ལེ་མཆོག་གིས་ཕྱི་ལོ་2018ལོར་གཏན་འཁེལ་བྱས་ཡོད་པ་ནས་བཟུང་འབྲེལ་ཡོད་ཚོས་ཞུ་གཏུག་རིམ་པ་བྱས་པ་བརྒྱུད་གཞི་ནས་རྒྱ་ནག་ལ་མི་འགྱངས་བར་གཟིགས་སྐོར་དུ་ཕེབས་འཆར་ཡོད་ཅིང་། རྒྱ་ནག་ནང་དཀའ་སྡུག་མྱོང་བཞིན་པའི་མི་མང་གི་སྐུ་ཚབ་མཚོན་པའི་ཚོགས་པ་ཚོའི་ཞུ་གཏུག་ལ་གསན་བཞེས་མེད་པ་དང་། ཡུ་གུར་མི་རིགས་ཚོའི་ཐོག་མི་རིགས་རྩ་མེད་བཟོ་བའི་བྱ་སྤྱོད་སྤེལ་བའི་སྙན་ཐོ་བཏོན་པ་དེའི་ཐོག་ཏུ་ཡང་དམིགས་བསལ་གསན་བཞེས་མེད་པ་སོགས། གང་ལྟར་ཁོང་རྒྱ་ནག་ནང་འཚམས་གཟིགས་དང་བོད་ལ་ཡང་ཕེབས་སྲིད་པའི་རེ་བ་བྱེད་ཀྱི་ཡོད་ཀྱང་། དངོས་སུ་དཀའ་སྡུག་མྱོང་མཁན་ཚོའི་བདེ་སྡུག་འཚམས་གཟིགས་འདིའི་སྐབས་བརྡ་ལན་གསལ་བོ་ཞིག་སྤྲོད་ཐུབ་ཀྱི་མེད་པར་བློ་འཚབ་ཡོད་པ་སོགས་ཀྱི་སྐོར་གོང་ཞུས་དྲ་ཐོག་བགྲོ་གླེང་འདིའི་ཐོག་གླེང་མོལ་གནང་ཡོད། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་33ལ་ཕེབས་པའི་སྐུའི་འཁྲུངས་སྐར་སུད་སི་བོད་ཀྱི་བུད་མེད་ཚོགས་པའི་སྣེ་ཁྲིད་འོག་རེས་གཟའ་སྤེན་པའི་གུང་སེང་དང་སྟབས་བསྟུན་སྲུང་བརྩི་གནང་ཡོད་པའི་ཐད། འདི་གའི་སུད་སིའི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་གནས་ཚུལ་བཏང་བར་གཟིགས་རོགས་གནང་། བར་དེར་ལོ་གཉིས་ཀྱི་རིང་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་མི་མང་ལྷན་འཛོམས་ཀྱིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མའི་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་ཐུབ་མེད་ཀྱང་། ད་ཆ་ནད་ཡམས་ཀྱི་བཀའ་རྒྱ་གུ་ཡངས་སུ་བཏང་བའི་གོ་སྐབས་དང་སྟབས་བསྟུན་ཏེ། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་33ལ་ཕེབས་པའི་སྐུའི་འཁྲུངས་སྐར་གྲ་སྒྲིག་གནང་མཁན་སུད་སི་བོད་ཀྱི་བུད་མེད་ཚོགས་པའི་ཡན་ལག་ཚོགས་ཆུང་ལྷག་བསམ་སྒྲོལ་མའི་དབུ་ཁྲིད་དབྱངས་ཅན་ལགས་ནས་འཁྲུངས་སྐར་དང་འབྲེལ་བའི་སྐོར་ལ་གུས་པ་གསར་འགོད་པར་འགྲེལ་བརྗོད་གནང་དོན་དུ། ཡིན་ནའི་ང་ཚོ་ལ་མཇལ་ཡས་མེད་ཙང་ར། ཨ་ནི་འདི་དངངས་སྐྲག་འདྲ་བོ་ཅིག་སེམས་པ་ནང་ཡོང་གི་འདུག་ཨ་ནི་འདི་འཁྲུངས་སྐར་འདི་བཏང་དུས་ང་ཚོ་དྲན་གྱི་ཡོད་ར། ཁོང་ལ་དྲན་ནས་ར། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་ང་ཚོའི་དབར་དམ་ཚིག་ཤིན་ཏུ་བརྟན་པོ་ཡོད། འོན་ཀྱང་ཁོང་སྐུ་འཚོ་བཞུགས་ཡོད་མིན་གྱི་ཐད་ང་ཚོར་དུས་རྟག་ཏུ་བློ་འཚབ་ཡོང་གི་འདུག་གང་ཡིན་ཟེར་ན་ཀོ་པ་ཙམ་ཡང་མཇལ་ཡས་མེད་པའི་རྐྱེན་གྱིས་རེད། ཡིན་ནའི་ང་ཚོས་སྐུ་འཚོ་བཞུགས་ཡོད་ཤག་རང་ལ་བརྩིས་ཏེ་དགའ་སེམས་འཁོལ་བའི་ངང་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་གི་ཡོད་ཅེས་དང་། དེ་བཞིན་འཁྲུངས་སྐར་དངོས་གཞིའི་ཉིན་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མའི་སྐོར་ལ་ཡིག་ཐོག་དང་དྲ་ཐོག་བརྒྱུད་ཡུལ་མི་ཚོར་གོ་རྟོགས་སྤེལ་རྒྱུའི་ལས་འགུལ་གནང་པའི་སྐོར་ལ་སུད་སི་བོད་ཀྱི་བུད་མེད་ཚོགས་པའི་ཚོགས་གཙོས་འགྲེལ་བརྗོད་གནང་དོན་དུ། 4 པའི་25ཏག་ཏག་ཉིན་མོ་དེ་ལ་ང་ཚོས་ཀྱི་ད་ལྟ་ཕྱི་རྒྱལ་ཚོ་ལ་གོ་ཐོས་སྤེལ་ཡ་ཆེད་དུ་ཨ་ནི་ང་ཚོས་ཀྱི་འདུག་སེ་ནི་རྒྱལ་ས་ད་ལྟ་སང་ག་ལེན་ད་ག་ནང་བཞིན་གྱི་ཨུ་ཤི་ཊ་ཨ་ནི་ཛུ་རིག་ཨ་ནི་མའི་ལན་ཨ་ནི་ས་ཆ་ཡོད་པ་ཚོ་ལ་ང་རང་ཚོ་བུད་མེད་ཀྱི་སོ་སོ་སོ་ཚོགས་ཆུང་ངོས་ནས་ཨ་ནི་འདུག་སེ་ནི་ཁྱབ་བསྒྲགས་འདུག་སེ་བཏང་རེད། པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་གྱི་ཉིན་མོ་དེ་ལ། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མའི་སྐུའི་འཁྲུངས་སྐར་དངོས་གཞི་སྤྱི་ཟླ་4 པའི་ཚེས་25ཉིན་སུད་སི་བོད་ཀྱི་བུད་མེད་ཚོགས་པའི་གོ་སྒྲིག་འོག་ཚོགས་ཆུང་སོ་སོས་འགན་ཁག་བཞེས་ཏེ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་དགུང་གྲངས་6ནས་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ཏེ་གར་སོང་ཆ་མེད་དུ་གྱུར་པའི་གནས་ཚུལ་ཞིབ་ཕྲ་དྲ་ལམ་དང་ཡིག་ཐོག་ནས་ངོ་སྤྲོད་ཞུས་པ་དང་ཆབས་ཅིག་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་སྐུ་འཚོ་བཞུགས་ཡོད་མིན་གྱི་ཐད་བོད་མི་ཡོངས་ལ་དུས་རྟག་ཏུ་བློ་འཚབ་ཡོད། གལ་སྲིད་ཁོང་སྐུ་འཚོ་བཞུགས་ཡོད་ན་འཕྲལ་དུ་གློད་གྲོལ་ཡོང་ཐབས་ཀྱི་ཆེད་རྒྱལ་སྤྱིའི་ཁྱོན་ནས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པའི་སྐུལ་མ་ཞུས་པ་དང་། དེ་རིང་འདིར་ང་ཚོ་དགའ་དགའ་སྤྲོ་སྤྲོའི་ངང་ནས་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་གི་ཡོད་ཅེས་དང་། མཇུག་ཏུ་བུད་མེད་རྒན་གཞོན་ཁག་ཅིག་ནས་སྐུའི་འཁྲུངས་སྐར་ལ་འཚམས་འདྲི་གནང་དོན་དུ། ཨ་ནི་དེ་རིང་པཎ་ཆེན་རིན་པོ་ཆེ་དགུང་གྲངས་33ལ་ཕེབས་པའི་སྐུའི་འཁྲུངས་སྐར་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཞུ་གི་ཡོད། ཨ་ནི་མགྱོགས་པ་མྱུར་དུ་མཇལ་ཡས་ཀྱི་སྨོན་འདུན་ཞུ་གི་ཡོད་ལ། འཚམས་འདྲི་ཨ་ནི་ཁོང་ས་གནས་གང་དུ་བཞུགས་ཡོད་ན་ཁོང་སྐུ་ཚེ་ལ་བར་ཆད་མ་ཡོང་པ་མྱུར་དུ་མཇལ་བའི་སྨོན་ལམ་ཨ་ནི་བཀྲ་ཤིས་བདེ་ལེགས་མང་པོ་ཡོད། པཎ་ཆེན་རིན་པོ་ཆེ་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། སྐུ་ཚེ་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་ག་པར་བཞུགས་ཡོད་པ་ཡིན་ནའི་ཨ་ནི་ང་ཚོས་ཁོང་གི་སྐུའི་འཁྲུངས་སྐར་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཞུ་གི་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཛུ་རིག་ནས་ཞུ་གི་ཡོད། བོད་ཀྱི་ཁོར་ཡུག་གི་གནས་སྟངས་ནི་ཛ་དྲག་ཡིན་པས། འབྱུང་འགྱུར་རྒྱལ་སྤྱིའི་ཁོར་ཡུག་ཚོགས་ཆེན་ཐོག་ངེས་པར་དུ་གླེང་སློང་དགོས་པ། ཁོར་ཡུག་ཚོགས་ཆེན་ཉིན་མཐའ་མའི་གཏམ་བཤད་པ་ཚོས་གསུངས་གནང་ཡོད་པའི་ཐད། འདི་གའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་རྡ་རམ་ས་ལ་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ད་རེས་ཉིན་གསུམ་རིང་གི་ཚོགས་འདུའི་བརྗོད་བྱ་གཙོ་བོ་ཁག་སྟེ། ད་ལྟའི་གོ་ལ་ཁྱོན་ཡོངས་ལ་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་དཀའ་ངལ་དེ་དག་ནི་འཛམ་གླིང་སྤྱི་དང་འབྲེལ་བ་ཆགས་ཡོད་པ་དང་། འགྲོ་བ་མིས་བཟོས་པའི་རླུང་ཁམས་འབག་བཙོག་དང་། རང་བྱུང་ཁོར་ཡུག་གཏོར་སྐྱོན་སོགས་ཀྱི་རྐྱེན་གྱིས་འཛམ་གླིང་ཚ་དྲོད་འཕེལ་བཞིན་པའི་དཀའ་ངལ་སེལ་ཐབས་ཆེད་གྲོས་བསྡུར། ཚན་རྩལ་དང་ཚོང་ལས། ཁེ་ལས་སོགས་ཀྱིས་ཁོར་ཡུག་སྲུང་སྐྱོབ་ཐད་ལ་ནུས་པ་འདོན་ཐབས། འཛམ་གླིང་གི་གནས་གསུམ་པ་སྟེ། བོད་མཐོ་སྒང་གི་གནམ་གཤིས་འགྱུར་ལྡོག་དང་རང་བྱུང་ཁོར་ཡུག་གི་གནས་བབ་སྐོར། དེ་བཞིན་ས་གནས་མང་ཚོགས་ནས་མཉམ་རུབ་ཀྱིས་འཛམ་གླིང་སྤྱི་ཡི་ཁོར་ཡུག་སྲུང་སྐྱོབ་ལ་ཞབས་འདེགས་སྒྲུབ་ཐབས་སོགས་ཀྱི་ཐོག་རྒྱལ་ཁབ་ཕྱི་ནང་གི་ཁོར་ཡུག་ཐོག་མཁས་པ་དང་ཉམས་ཞིབ་པ། ལས་འགུལ་བ་བཅས་ནས་གཏམ་བཤད་དང་བགྲོ་གླེང་གནང་ཡོད་པ་རེད། ལྷག་པར་དུ་ད་རེས་ཚོགས་འདུ་ཉིན་མཐའ་མའི་སྐབས་Scottish Himalaya ཉམས་ཞིབ་ལྟེ་གནས་ཁང་གི་འགན་འཛིན་འབུམ་རམས་པ་Martin A Mills ལགས་དང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་སྡེ་ཚན་གྱི་འགན་འཛིན་ཟུར་པ་ཛམ་ལྷ་བསྟན་པ་རྒྱལ་མཚན་ལགས། ཁོར་ཡུག་སྲུང་སྐྱོབ་ལས་འགུལ་བ་དང་ཉམས་ཞིབ་པ་Manshi Asher ལགས་བཅས་གསུམ་ནས་ད་ལྟའི་བོད་ཀྱི་ཁོར་ཡུག་སྲུང་སྐྱོབ་ཀྱི་གལ་གནད་དང་གནམ་གཤིས་འགྱུར་ལྡོག་གིས་བོད་ཀྱི་ཁོར་ཡུག་ལ་ཤུགས་རྐྱེན་སོགས་ཀྱི་ཐོག་ལ་གཏམ་བཤད་སྤེལ་ཞིང་། ཉམས་ཞིབ་པ་འཛམ་ལྷ་བསྟན་པ་རྒྱལ་མཚན་ལགས་ཀྱིས་རྒྱ་ནག་གཞུང་གིས་བོད་བཙན་བཟུང་བྱས་པའི་རྗེས་བོད་མཐོ་སྒང་གི་ཁོར་ཡུག་ལ་གཏོར་བཤིག་ཚབས་ཆེ་བཏང་ཡོད་པ་འགྲེལ་བརྗོད་གནང་བྱུང་། དབང་སྒྱུར་པ་ཞིག་གི་བསམ་བློ་འཁྱེར་སྟངས་དེའི་དབང་གིས་འདི་བོད་ཁོར་ཡུག་ལ་རིམ་པས་ཉམས་རྒུད་ཕྱིན་ཡོད་པ། དེ་ཉམས་རྒུད་ཕྱིན་ཡོད་པ་དེའི་དབང་གིས་འདི་བོད་ཙམ་མ་ཡིན་པ་འདི་རྒྱ་ནག་དང་ཨེ་ཤི་ཡ་རྒྱལ་ཁབ་གཞན་དུ་གཞན་ལ་འདི་མ་འོངས་པ་ཆུ་ཡི་དཀའ་ངལ་འཕྲད་ཀྱི་རེད། དཔེར་ན་ཨ་ནི་སྔོན་མ་ད་ང་ཚོ་ལྟ་བུ་བོད་ལ་ཡོད་པའི་སྐབས་སུ་ལ་ཨ་ནི་ག་བ་ཆུ་ག་དུས་གཏོང་སྙིང་བྲོ་ན་ཨ་ནི་མར་ཉ་གི་ཆུ་ཡོང་ས་ལ་གཏོང་ཆོག་པ། ཡིན་ན་ཡང་ད་ད་ལྟའི་ཆར་བོད་ལ་ཕར་འགྲོ་ཅིག་བྱས་པ་ཡིན་ན་དེ་འདྲའི་གི་དེ་ལྷག་མེད་པ། གང་ཡིན་ཟེར་རྒྱ་ནག་གཞུང་གཏེར་ཁ་སྔོག་འདོན་བྱས་པའི་དབང་གིས་ཆུ་འབག་བཙོག་ཤོར་ཡ། ཆུ་རགས་བརྒྱབ་པའི་དབང་གིས་ཆུ་གི་གནས་སྟངས་ཏག་ཏག་བསྡད་མེད་པ། ཡང་ད་རེས་ཁོར་ཡུག་ཚོགས་འདུ་དེའི་ཐོག་བོད་ནི་ཨེ་ཤེ་ཡ་ཡི་རྒྱུག་ཆུ་ཆེ་ཁག་གི་འབྱུང་ཁུངས་ཡིན་པ་མ་ཟད། འཛམ་གླིང་གི་མི་འབོར་བརྒྱ་ཆ་25རྒྱུག་ཆུ་དེ་དག་ལ་བརྟེན་ནས་འཚོ་གནས་བྱེད་མུས་ཡིན་ན་ཡང་། ད་སྐབས་རྒྱུག་ཆུ་དེ་དག་ནི་ཉེན་ཁའི་འོག་ལྷག་ཡོད་པ་དང་། འཛམ་གླིང་སྤྱི་ཡོངས་ཀྱི་སྤྱི་བཏང་འཁྱགས་རོམ་གྱི་ཞུ་ཚད་ལས་བོད་མཐོ་སྒང་གི་འཁྱགས་རོམ་གྱི་ཞུ་ཚད་དེ་ལྡབ་གསུམ་མང་བ་ཡོད་པ་གསལ་སྟོན་བྱས་ཡོད་པ་རེད། ཡང་ཁོར་ཡུག་སྲུང་སྐྱོབ་ལས་འགུལ་བ་མང་ཤི་ཨ་ཤར་ལགས་ནི་ཧི་མ་ལ་ཡའི་རྒྱུག་ཆུ་ཆེ་ཁག་ཐོག་ཉམས་ཞིབ་གནང་མཁན་གྲས་ཤིག་ཡིན་པ་དང་། ཁོ་མོས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། That the Chinese government too will have to rethink its strategy because China also is going through major ecological crises. རྒྱ་ནག་གཞུང་གིས་བོད་ཀྱི་རྒྱུག་ཆུ་ཁག་གི་ཐོག་ལ་ཆུ་རགས་རྒྱུན་ཆད་མེད་པར་གསར་རྒྱག་བྱེད་མུས་ཡིན་པ་དེ་ཡི་རྗེས་འབྲས་ཐོག་ལ་ངེས་པར་དུ་བསམ་བློ་གཏོང་དགོས། རྒྱ་ནག་ནང་དུ་ཡང་ཁོར་ཡུག་གི་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད། རྒྱ་ནག་གིས་བོད་ནང་ཆུ་རགས་བརྒྱབ་པའི་རྐྱེན་གྱིས་རྒྱུག་ཆུ་འབབ་ཡུལ་གྱི་མི་མང་ཚོའི་འཚོ་གནས་ལ་ཡང་ཤུགས་རྐྱེན་ཆེན་པོ་ཐེབས་ཀྱི་ཡོད་པས། རྒྱ་ནག་ཙམ་མིན་པར་རྒྱལ་ཁབ་གང་འདྲ་ཞིག་ཡིན་རུང་འཛུགས་སྐྲུན་ལས་གཞི་མ་སྤེལ་གོང་ཁོར་ཡུག་གི་གནས་བབ་ཐད་ངེས་པར་དུ་བསམ་གཞིག་དགོས། ཡང་ཁེ་ན་ཌ་གནས་བཞུགས་ཚེ་རིང་དབྱངས་སྐྱིད་ལགས་ནི་ཨ་རི་དང་ཁེ་ན་ཌ། ཡུ་རོབ་བཅས་ཀྱི་དབར་ས་ཚོང་དང་འཛུགས་སྐྲུན་ཡར་རྒྱས་ལས་གཞི་དང་འབྲེལ་བའི་སྒེར་གྱི་ཁེ་གཉེར་ལས་ཁང་ཞིག་གི་འགན་འཛིན་ཡིན་པ་དང་། ཁོང་ཚོའི་ཁེ་གཉེར་ལས་ཁང་གི་ངོས་ནས་ཚོང་ལས་གཉེར་བ་དང་མ་རྩ་བཙུགས་འཇོག་བྱེད་པའི་སྐབས་ཁོར་ཡུག་ལ་གནོད་སྐྱོན་མེད་པ་གཙོ་འདོན་གནང་གི་ཡོད་འདུག། དཔལ་འབྱོར་ཐོག་ནས་གནོད་མ་སྐྱེལ་བའི་ད་ཁོར་ཡུག་ཐོག་ལ་ཡིན་པ་ཡིན་ནའི། མི་མང་ཐོག་ལ་ཡིན་པ་ཡིན་ནའི་དེ་ལ་གནོད་མ་སྐྱེལ་བའི་གི་ཨ་ནི་དངུལ་དེ་ག་པར་ག་པར་མ་རྩ་བླུག་གི་ཡོད་མེད་དེ་འོ་འདི་ཐོག་ལ་ང་ཚོའི་གི་ཀམ་པ་ནི་དེ་གི་འབད་བརྩོན་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། ཁྱོན་བསྡོམས་པ་བྱས་པ་ཡིན་ན་ང་ཚོའི་གི་ཀམ་པ་ནི་གི་ད་ཁང་པ་ཟ་ཚོང་དེ་བཟོས་པ་དང་བཙོང་བ་བྱས་ན་ང་ཚོ་བི་ལི་ཡོན་7་གྱི་དེ་འདྲའི་ཅིག་ལ་འགན་འཛིན་ནང་ལ་ང་བྱེད་ཀྱི་ཡོད་རེད་བ། དེའི་རྐྱེན་གྱིས་ཨ་ནི་ད་ལྟའི་གི་ཀོན་ཕ་རེན་སི་དེ་ལ་ཁོ་རང་ཚོས་ཀྱི་ད་སྐད་ཆ་བཤད་གསུང་བསྡད་ཡ་དེ། ད་སྒེར་གྱི་ཚོང་པ་མང་པོ་ཅིག་གིས་ད་མ་རྩ་བླུགས་བྱེད་དུས་སྐབས་སུ་ཁོར་ཡུག་ལ་གནོད་སྐྱེལ་མ་ཡོང་ཆེད་པ་བྱས་ནས་དེ་འདྲའི་གི་དཔེ་མཚོན་ཕྱོགས་ནས་ཨ་ནི་ང་དེ་ལ་བཀའ་མོལ་ཞུ་ཡ་གི་གོ་སྐབས་རག་སོང་ར། ན་ད་དམིགས་བསལ་གྱི་ཁོར་ཡུག་རང་གི་ཁང་ད་ག་ལོ་ད་ཉམས་ཞིབ་དང་དེ་འདྲའི་སློབ་སྦྱོང་བྱེད་མཁན་ལ་དཔེ་རོགས་དངུལ་དམིགས་བསལ་གྱི་དེ་འདྲའི་གི་ད་དཔེ་ཉུང་ཉུང་རེད་ཡོད། འདི་རོགས་དངུལ་གྱི་ཐོག་ནས་མཐུན་རྐྱེན་སྦྱར་ཐུབ་ན་དཔེ་ཡག་པོ་འདུག་ཨ་ནི་གཅིག་ནས་ད་ང་ཚོ་དཔེར་ན་རྒྱ་གར་འདྲ་བོ་ཅིག་ཆ་བཞག་ན་གཅིག་ལམ་སྟོན་པ་དེ་འདྲ་དཔེ་དཀོན་པོ་རེད། དམིགས་བསལ་བོད་རང་གི་ཁོར་ཡུག་གི་སྒང་ལ་མཁས་དབང་དང་གཅིག་བོད་རང་གི་ག་ལོར་ད་བོད་རང་གི་གནད་དོན་གྱི་སྒང་ལ་མཁས་དབང་དང་དེ་འདྲ་དཔེ་ལམ་སྟོན་པ་ཉུང་ཉུང་ཡོད་དུས་སྒང་ལ་ཡང་སོ་སོ་གི་གཅིག་སློབ་སྦྱོང་ཚད་མཐོ་བོ་ད་འབུམ་རམས་པ་དང་དེ་འདྲ་བྱེད་པའི་སྐབས་ལ་ལམ་སྟོན་པ་དེ་འདྲ་ཡག་པོ་མེད་ན་ཡང་ཞིབ་འཇུག་དེ་ཚད་ལྡན་མ་ཡོང་བ་གི་དེ་འདྲ་གི་དཀའ་ངལ་ཡོད་དུས་སྒང་ལ། ཨ་ནི་དེ་ཕྱི་རྒྱལ་ཁག་ལ་དེ་འདྲའི་ཡོད་པ་དེ་ཚོ་གི་ལམ་སྟོན་པ་དང་དེ་འདྲའི་རོགས་རམ་གནང་ཐུབ་ན་དཔེ་ཡག་པོ་འདུག་ལབ་ནས་གཅིག་བསམ་གྱི་འདུག་ཨ་ནི། བོད་མཐོ་སྒང་གི་ཁོར་ཡུག་ནི་འཛམ་གླིང་སྤྱི་ཡི་གནམ་གཤིས་འགྱུར་ལྡོག་དང་འབྲེལ་བ་ཡོད་ཀྱང་། མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོར་ཡུག་ཚོགས་ཆེན་COP26་ལ་སོགས་པའི་རྒྱལ་སྤྱིའི་ཁོར་ཡུག་ཚོགས་ཆེན་ཐོག་བོད་ཀྱི་ཁོར་ཡུག་གི་གལ་གནད་ཐོག་གླེང་སློང་གནང་མཁན་ཧ་ཅང་གི་དཀོན་པོ་ཡིན་པས། འབྱུང་འགྱུར་རྒྱལ་སྤྱིའི་ཚོགས་ཆེན་ཐོག་ལ་བོད་ཀྱི་ཁོར་ཡུག་ཐོག་གླེང་སློང་དགོས་པ་ཚོགས་འདུ་ཉིན་མཐའ་མའི་གཏམ་བཤད་པ་ཁག་ཅིག་ནས་གསུངས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལྷ་མོ་ནས། ལྡི་ལིའི་ནེ་རུ་གཙུག་ལག་སློབ་གྲྭ་ཆེན་མོས་བོད་པའི་སློབ་མར་སློབ་ཡོན་འཕར་སྣོན་བྱས་པའི་དཀའ་ངལ་དེ་སེལ་ཐབས་གནང་རྒྱུ་ཡིན་པ་ཞལ་བཞེས་གནང་འདུག། དེ་སྔོན་ཕྱི་ལོ་2019་ལོར་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ལྡི་ལིའི་གཙུག་ལག་སློབ་གྲྭ་ཆེན་མོས་ཕྱི་གླིང་བའི་སློབ་མ་ཚོར་སློབ་ཡོན་འཕར་སྣོན་གྱི་སྒྲིག་གཞི་ལག་བསྟར་བྱས་པར་བརྟེན། བཙན་བྱོལ་བོད་མིའི་སློབ་ཕྲུག་ཚོ་ཡང་སློབ་ཡོན་འཕར་སྣོན་བྱས་པ་དེའི་ཁོངས་སུ་བཅུག་སྟེ། སློབ་ཕྲུག་མང་བོ་ཞིག་གིས་སློབ་ཡོན་སྤྲོད་མ་ཐུབ་པའི་དཀའ་ངལ་ནང་ཚུད་དེ་སློབ་མཚམས་བཞག་པ་དང་། དཔལ་འབྱོར་ཞན་པའི་བོད་པའི་སློབ་མ་ཚོ་སློབ་ཞུགས་མ་ཐུབ་པའི་དཀའ་ངལ་མུ་མཐུད་དུ་འཕྲད་བཞིན་ཡོད་པའི་དུས་སྐབས་འདིར། ཉེ་ལམ་གྱི་ཕྱི་ཟླ་4་པའི་ཚེས་27་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་ཐར་ལམ་སྒྲོལ་མ་ལགས་དང་ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་རྣམ་གཉིས་ལྡི་ལིར་ཆིབས་བསྒྱུར་གྱིས་གཙུག་ལག་སློབ་ཆེན་དེ་ཉིད་ཀྱི་སློབ་གཙོ་གཞོན་པ་དང་ཐུག་འཕྲད་གནང་སྟེ། ནེ་རུ་གཙུག་ལག་སློབ་གྲྭ་ཆེན་མོས་བོད་པའི་སློབ་མ་ཚོར་སློབ་ཡོན་འཕར་སྣོན་བྱས་པའི་དཀའ་ངལ་དེ་དག་སྙན་སེང་ཞུས་པའི་རྗེས་སུ། སློབ་གཙོ་གཞོན་པའི་ངོས་ནས་དཀའ་ངལ་དེ་དག་སེལ་ཐབས་གནང་རྒྱུ་ཡིན་པ་ཞལ་བཞེས་གནང་ཡོད་པ་ཤེས་རིག་དྲུང་ཆེ་གིས་འགྲེལ་བརྗོད་གནང་ཡོད། སྤྱིར་བཏང་དེ་སྔོན་ཕྱི་ལོ་2009་ལོའི་ལོ་མཇུག་བར་ནེ་རུ་གཙུག་ལག་སློབ་གྲྭ་ཆེན་མོའི་ནང་བོད་པའི་སློབ་ཕྲུག་མང་བོ་ཡོད་ཅིང་། དེའི་རྗེས་སློབ་ཡོན་འཕར་སྣོན་བྱས་པའི་རྐྱེན་གྱིས་ད་ལྟའི་ཆར་བོད་པའི་སློབ་མ་ཁྱོན་ཇི་ཙམ་ལས་འཛུལ་ཞུགས་གནང་ཐུབ་མེད་པ་མ་ཟད། བོད་པའི་སློབ་ཕྲུག་ཚོ་ཕྱི་གླིང་བའི་སློབ་མའི་ཁོངས་སུ་བཅུག་ཡོད་པར་བརྟེན། སློབ་འཇུག་གི་སྒྲིག་གཞི་གསར་བ་དེའི་ནང་ལྷོ་ཤར་ཨེ་ཤི་ཡའི་སློབ་མ་ཚོར་སློབ་ཡོན་འཕར་སྣོན་བྱས་པའི་རྐྱེན་གྱིས། རང་བཞིན་གྱིས་བོད་པའི་སློབ་མ་ཚོར་ཡང་སློབ་ཡོན་འཕར་སྣོན་བྱས་ཡོད་པ་རེད། བོད་པའི་གློག་བརྙན་བཟོ་སྐྲུན་པ་གཞན་ཕན་ཁྱིམ་གསར་ལགས་ཀྱིས་བཟོས་པའི་བོ་ལི་ཝུད་གློག་བརྙན་གཤོག་པ་ཆག་པོ་ཞེས་པ་དེ་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་གཟིགས་འབུལ་ཐོག་མ་དེ་བྱས་ཡོད་པའི་སྐོར། འདི་གའི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྒང་ཏོག་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ཐེངས་འདིའི་གློག་བརྙན་དབུ་འབྱེད་ཐོག་སྐུ་མགྲོན་གཙོ་བོ་འབྲས་ལྗོངས་མངའ་སྡེའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཨིན་དྲ་ཧང་སུ་པ་ལགས་ཀྱིས་དབུས་པའི་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་གི་ཆབ་སྲིད་དྲུང་ཆེ་སྐུ་ཞབས་ཇེ་ཀོབ་ཁ་ལིང་མཆོག་དང་། རྒྱ་གར་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་གི་འགོ་ཁྲིད་ཟུར་པ་བའི་ཅུང་བུ་ཊི་ཡ་ལགས་དང་། གཞན་གནད་ཡོད་མི་སྣ་ཁག་ཅིག་དང་། གློག་བརྙན་བཟོ་སྐྲུན་པ་གཞན་ཕན་ཁྱིམ་གསར་ལགས་དང་། གློག་བརྙན་དེའི་ནང་གི་འཁྲབ་ཁྲིད་པ་དང་། ཀ་རྡོར་སྒང་གསུམ་ཁུལ་ནས་བོད་རིགས་དང་ས་གནས་ཡུལ་མིའི་གཟིགས་མོ་བ་མང་དག་ཞིག་ཕེབས་ཡོད་འདུག་སྐབས་དེར་བོད་པའི་གློག་བརྙན་བཟོ་སྐྲུན་པ་གཞན་ཕན་ཁྱིམ་གསར་ལགས་ཀྱིས། ད་དེ་རིང་ངེད་ཀྱི་movie Broken Wings་དེ་དཀའ་ལས་མང་པོ་བརྒྱབ་ནས་ལོ་གསུམ་དཀའ་ལས་བརྒྱབ་ནས་ད་དེ་རིང་finally release་བྱེད་ཐུབ་ཡོད་རེད། ད་ལྟ་ཡི་དཀའ་ངལ་མང་པོ་འཕྲད་བསྡད་ཡོད་རེད། ཡིན་ནའི་ད་དེ་རིང་ང་ཚོ་གི་དེ་ཀ་རྡོར་སྒང་གསུམ་འདི་ཕྱོགས་ལ་ཐེངས་མ་དང་པོ་ད་དེ་འདྲའི་འདྲ་བོ་ཅིག་ད་ལྟ་བར་དུ་དེ་འདྲའི་བྱུང་ཡོད་མ་རེད། ཨ་ནི་ད་དེ་འདྲའི་བྱེད་མཁན་ད་དེ་རིང་ང་བོད་པ་ཅིག་རེད། ཨ་ནི་ང་རང་དཔེ་སྤོབས་པ་འདུག་ཏིས་ག་ལབ་དགོས་རེད། emotional་ལས་ཆགས་བསྡད་ཡོད་རེད་བ། ཨ་ནི་ད་མི་མང་ཚང་མ་ལོ་ལ་ཐུགས་རྗེ་ཆེ་ཟེར་ཡ་ཡིན། ཚང་མ་ལོ་རྒྱབ་སྐྱོར་གནང་རོགས་གནང་། ང་ཚོ་བོད་པ་སྒྱུ་རྩལ་པོ་ལ་སྒྱུ་རྩལ་གནས་ཚད་མཐོ་པོ་བཟོ་ཡ་དོན་དག་ལ་ཚང་མ་ལ་རྒྱབ་སྐྱོར་གནང་རོགས་གནང་ཟེར་ཡ་ཡིན། ལགས་སོ། Broken Wings་ཞེས་པའི་གློག་བརྙན་དེ་ནི་རྒྱ་གར་བྱང་ཤར་རྡོ་རྗེ་གླིང་ཉེ་འདབས་སུ་ཆགས་པའི་མཁར་ཤང་ས་གནས་སུ་འཁྲབ་ཁྲིད་གནང་པ་ཞིག་དང་། གློག་བརྙན་དེ་ནི་རིགས་རུས་ནང་ཁུལ་གྱི་མཛའ་འབྲེལ་གཏམ་རྒྱུད་ཞིག་དང་། སྤྱི་ཚོགས་འཆམ་མཐུན་དང་གཅིག་སྒྲིལ་གྱི་བསླབ་བྱ་ལྡན་པའི་གློག་བརྙན་ཞིག་ཡིན་པ་གང་ཞིག་ལ། དེའི་ནང་ཕྱི་ལོ་1988་དང་1992་ལོར་རྡོ་རྗེ་གླིང་ནང་གོར་ཁའི་མངའ་སྡེ་ལོགས་སུ་དགོས་པའི་དགོས་འདུན་བཏོན་ནས། དྲག་པོའི་ངོ་རྒོལ་ལས་འགུལ་ཁྱབ་ཆེན་བྱུང་པའི་སྐབས། ས་ཁུལ་དེའི་ནང་གི་ཆབ་སྲིད་དང་སྤྱི་ཚོགས་ཀྱི་གནས་སྟངས་སོགས་གློག་བརྙན་དེའི་བརྒྱུད་འདོན་ཡོད་པ་རེད་འདུག་གློག་བརྙན་དེའི་ནང་གི་འཁྲབ་ཁྲིད་པ་གཙོ་བོ་ནི་རྒྱ་གར་བོ་ལི་ཝུད་གློག་བརྙན་འཁྲབ་མཁན་ཝི་ནེ་པ་ཐག་ལགས་དང་། ད་ལྟ་གསར་དུ་གློག་བརྙན་འཁྲབ་མཁན་ཨེན་ཌོ་མི་རི་ནལ་སིང་དང་སོ་ནག་ཤི་གྲུ་ཝར་བཅས་ཡིན་འདུག So मैं2018से जुड़ा हूँ ब्रोकन विंग्स के साथ। मैं 18 साल के था जब मैं ང་རང་ཕྱི་ལོ་2018་ལོ་ནས་གློག་བརྙན་འདིའི་ཆེད་དུ་གཞན་ཕན་ལགས་ཀྱི་མཉམ་དུ་ལས་ཀ་བྱས་པ་ཡིན། ཁོང་ནི་མི་བཟང་པོ་ཞིག་དང་འཇོན་ཐང་ཅན་ཞིག་རེད་འདུག་ཁོང་གི་བརྒྱུད་ནས་ང་རང་ལ་ཉམས་མྱོང་དང་རྒྱ་གར་བོ་ལི་ཝུད་ནང་ལས་ཀའི་གོ་སྐབས་ཡང་མང་པོ་ཞིག་ཐོབ་ནས་མི་ཚེའི་མདུན་ལམ་བཟང་པོ་ཞིག་བསྐྲུན་ཐུབ་པ་བྱུང་སོང་ཞེས་གསུང་གི་འདུག हमने ये फिल्म 2 साल पहले शूट किया था, तो आज बहुत अजीब सा लग रहा है क्योंकि हम सब भी 2 साल ང་ཚོས་གློག་བརྙན་འདི་ལོ་2་གོང་འཁྲབ་པ་རེད། ད་རིང་དངོས་སུ་གློག་བརྙན་འདི་གཟིགས་འབུལ་ཞུས་པར་སེམས་ནང་བློ་ངར་སྐྱེ་བཞིན་འདུག་འདི་ནི་ངའི་མི་ཚེའི་ནང་རྒྱ་གར་བྱང་ཤར་ཁུལ་དུ་གློག་བརྙན་འཁྲབ་པ་ཐོག་མ་དང་ཉམས་མྱོང་ཡང་མི་འདྲ་བ་ཞིག་བྱུང་སོང་ལ། ཁོང་གི་བརྒྱུད་ནས་ང་ཚོ་ལ་གློག་བརྙན་འཁྲབ་སྟོན་དང་འབྲེལ་བའི་ཐོག་སློབ་སྦྱོང་དང་ཉམས་མྱོང་གསར་པ་མང་པོ་ཞིག་ཐོབ་སོང་ཞེས་གསུང་གི་འདུག་ཡང་ད་རེས་ཀྱི་གློག་བརྙན་གཟིགས་མཁན་ཁག་ཅིག་ནས་སོ་སོའི་བསམ་ཚུལ་འདི་ལྟར་འགྲེལ་བརྗོད་གནང་གི་འདུག་ཨ་ནི་ཁོ་རང་གིས་ངེད་ཀྱི་ཊེ་ལར་དང་ཁོ་རང་གི་གཟིགས་མོ་མང་པོ་ཅིག་དེ་སྔོན་མ་བསྟན་བཞག་ཡོད་དེ་དེ་ཡིན། ཨ་ནི་ཡག་པོ་བྱུང་སོང་། ཨ་ནི་དཔེ་ཡག་པོ་གང་ཞིག་ད་སྤྱི་བཏང་ཡག་པོ་འགྲོ་ཚོར་རང་ཨིན་ཇོའི་བྱེད་ཡིན། ཨ་ནི་ད་ལོ་གཉིས་གསུམ་ལོག་ཌའུན་གྱི་རྗེས་ལ་དེ་མུ་བི་ལྟ་ཡ་ར་འདུག་གང་ལ་སྐྱིད་པོ་ཡག་པོ་བྱུང་ལགས། This is a movie for everyone, not just, you know, people from Darjeeling, but also གློག་བརྙན་འདི་ནི་རྡོ་རྗེ་གླིང་ནང་གི་མི་མང་ཙམ་མིན་པར་འབྲས་ལྗོངས་ནང་གི་མི་མང་ཚོའི་ཆེད་དུའང་རེད་འདུག་གང་ཡིན་ཟེར་ན་འདི་ནི་རྡོ་རྗེ་གླིང་མི་མང་གི་འཐབ་རྩོད་མངོན་འདོད་དང་རེ་བ་སོགས་ཀྱི་སྐོར་དང་ལོ་རྒྱུས་རང་བཞིན་ལྡན་པ་ཞིག་ཡིན་དུས་ང་ཚོ་ཚང་མས་ལྟ་དགོས་པའི་གློག་བརྙན་ཞིག་རེད་འདུག་ཞེས་གསུང་གི་འདུག་ད་ལྟའི་ཆར་Broken Wings་ཞེས་པའི་གློག་བརྙན་དེ་བཞིན་འབྲས་ལྗོངས་ནང་གི་གློག་བརྙན་ཁང་ནང་གཟིགས་རྒྱུ་ཡོད་པ་དང་། རྗེས་སུ་བལ་ཡུལ་དང་རྒྱ་གར་རྒྱལ་ཡོངས་སུ་གཟིགས་འབུལ་ཞུས་གནང་རྒྱུ་ཡིན་འདུག་གཞན་ཕན་ཁྱིམ་གསར་ལགས་ནི་གཞས་པ་དང་སྙན་ངག་པ་དང་པར་པ། དེ་བཞིན་རྒྱ་གར་བོ་ལི་ཝུད་ནང་གི་བོད་པའི་གློག་བརྙན་བཟོ་སྐྲུན་པ་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། ཁོང་རྒྱ་གར་བྱང་ཤར་རྡོ་རྗེ་གླིང་དུ་སྐྱེས་ནས་ཁུལ་དེར་འཚར་ལོངས་བྱུང་བའི་བོད་པའི་གཞོན་སྐྱེས་ཤིག་ཡིན་པ་དང་། ཁོང་ཆུང་དུས་ནས་གློག་བརྙན་བཟོ་རིགས་ཐད་དོ་དབྱིངས་ཆེན་པོ་ཡོད་མཁན་ཞིག་ཡིན་འདུག་གཞན་ཕན་ལགས་ཀྱིས་ད་བར་གློག་བརྙན་ཁག་ལྔ་ཙམ་བཟོས་ཡོད་པའི་ནང་ནས། གློག་བརྙན་ཐོག་མ་དེ་བཞིན་ཕྱི་ལོ་2011་ལོར་Journey of a Dream་ཞེས་པ་དེ་ཡིན་འདུག་པ་དང་། དེ་སྔ་ཁོང་གིས་བཟོས་པའི་གློག་བརྙན་དེ་ལ་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཐོག་བྱ་དགའ་ཡང་མང་དག་ཞིག་ཐོབ་མྱོང་ཡོད་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། དཔེ་ཐུབ་དགོན་པས་ལ་དྭགས་སློབ་གྲྭ་ཁག་གི་སློབ་ཕྲུག་རྣམས་ལ་རིགས་ལམ་དང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཅིག་ཟབ་སྦྱོང་སློབ་ཁྲིད་བྱས་པ་དེས་སློབ་ཕྲུག་ཚོར་འགྱུར་བ་བཟང་བོ་བྱུང་བའི་ཐད། འདི་གའི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་ལ་དྭགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། དགུང་ལོ་6་ཕེབས་ས་དང་ནེ་སྤི་ཏོ་དགོན་པ་ཕེབས་ཏེ་ཆོས་ཞུགས་མཛད་དེ་གསེར་ཁྲི་མངའ་གསོལ་ཏེ་འོ་ད་ཐོག་མའི་སློབ་སྦྱོང་གི་ཆེད་དུ་ཨེ་ནི་དགེ་རྒན། བ་ཀུ་ལ་སྐུ་ཕྲེང་19་དགུང་ལོ་6་ལ་ཕེབས་པའི་དུས་དཔེ་ཐུབ་དགོན་པར་ཆོས་ཞུགས་མཛད་ནས་གསེར་ཁྲི་མངའ་གསོལ་གྱི་རྗེས་ཐོག་མའི་སློབ་སྦྱོང་དེ་སྲས་རིན་པོ་ཆེ་སྐུ་ཐོག་གོང་མའི་གོང་མ་བློ་བཟང་ཚུལ་ཁྲིམས་མཆོག་དགེ་རྒན་ལ་བསྐོས་ནས་རིན་པོ་ཆེ་དགུང་ལོ་10་11་དུས་སུ་བོད་གངས་ཅན་གྱི་ལྗོངས་སུ་རྒྱལ་བ་སྐུ་ཕྲེང་13་པ་ཐུབ་བསྟན་རྒྱ་མཚོ་ཞལ་བཞུགས་སྐབས་ཆོས་ཞུགས་མཛད་ནས་སྐུ་ཕྲེང་13་པའི་ཞབས་ལ་གཏུགས་ནས་དགེ་ཚུལ་གྱི་སྡོམ་པ་བཞེས་རྗེས་རིན་པོ་ཆེའི་མཚན་ལ་ངག་དབང་བློ་བཟང་ཐུབ་བསྟན་མཆོག་ནོར་དཔལ་བཟང་པོ་ཞེས་མཚན་གནང་བ་རེད། དེའང་མཛད་སྒོའི་སྐུ་མགྲོན་གཙོ་བོར་འབྲས་སྤུངས་བློ་གསལ་གླིང་གི་སྐྱབས་རྗེ་མཁན་རིན་པོ་ཆེ་མཆོག་དབུ་བཞུགས་ཐོག་ལ་དྭགས་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་འཇམ་དབྱངས་རྣམ་རྒྱལ་ལགས་དང་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དེད་དཔོན་གཞོན་པ་སྐུ་ཞབས་ཚེ་རིང་དབང་ཕྱུག་ལགས། ཡང་ལ་དྭགས་ཡོངས་ཀྱི་དགོན་པ་ཚོགས་འདུའི་དབུ་སྐྱོང་མཁན་ཤེས་རབ་བྱམས་པ་ལགས་དང་ལ་དྭགས་ནང་པ་ཚོགས་འདུ་ནས་སྐུ་ཚབ་ཡང་ས་གནས་ཀྱི་གནད་ཡོད་མི་སྣ་ཁག་ཅིག་དང་དཔེ་ཐུབ་ཡུལ་གྱི་ཡུལ་མི་བཅས་ཐུག་འདུག། མཛད་སྒོའི་སྐུ་མགྲོན་གཙོ་བོར་འབྲས་སྤུངས་བློ་གསལ་གླིང་གི་སྐྱབས་རྗེ་མཁན་རིན་པོ་ཆེ་མཆོག་གིས་ཟབ་སྦྱོང་འདི་ནི་ལ་དྭགས་ལ་དགུན་དུས་སུ་གནམ་གཤིས་གྲང་བའི་རྐྱེན་སློབ་ཕྲུག་རྣམས་ལྷོ་ཕྱོགས་གདན་ས་ཁག་ལ་རིགས་ལམ་དང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་ཟབ་སྦྱོང་སྤྲོད་དགོས་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་འདོད་བཞིན་ཡིན་པ་གསུངས་སོང་། ཡང་ཟབ་སྦྱོང་འདིའི་བརྒྱུད་བོད་ཀྱི་གནའ་དེང་རིག་གཞུང་དང་ཆོས་རྣམས་མི་ཉམས་གོང་འཕེལ་ཡོང་བ་དང་འབྲེལ་རིན་པོ་ཆེ་མཆོག་གིས་འདི་ག་རླུང་འཕྲིན་ཁང་ལ། ང་རང་ཚོ་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་གོང་འཕེལ་འགྲོ་ཡ་ལ་ཕན་ཐོགས་རྒྱ་ཆེན་པོ་ཅིག་ཡོང་གི་རེད་བསམ་གྱི་འདུག། འདི་ཡོང་ཡ་ལ་ལ་དྭགས་ཀྱི་སློབ་ཕྲུག་དེ་ཚོ་གིས་ད་མ་འོངས་པ་གང་འདྲ་སངས་རྒྱས་ཀྱི་བསྟན་པ་ཡར་རྒྱས་བྱེད་ཡོང་དུས་ཁོ་ཚོའི་གི་སློབ་ཕྲུག་དེ་དང་རིག་གཞུང་དེ་དང་ང་རང་ཚོ་ཧི་མ་ལ་ཡའི་རི་རྒྱུད་དང་གང་གང་གི་ཐོག་ལ་ཨ་ནི་དེ་རྟག་ཏུ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ཟབ་མོ་དེ་ཕེབས་ཏེ་ད་འཛིན་སྐྱོང་ཅིག་ཡོང་ཐུབ་ན་བསམ་ནས་རེ་བ་བྱས་རེད། ཨ་ནི་ད་ལོ་ཡིན་པ་ཡིན་ན་འདུག་ཟེར་བ་རེད། ད་མ་འོངས་པ་མུ་མཐུད་ནས་ང་ཚོ་སློབ་ཁྲིད་བྱེད་ཡ་དང་ཨ་ནི་འདོད་པ་ཡོད་ཟེར་ནས་ཞུ་ཡིན། མཛད་སྒོའི་ནང་ཐུག་པའི་གསུང་བཤད་པ་མང་དག་ཞིག་གིས་ལ་དྭགས་སློབ་ཕྲུག་དང་ལ་དྭགས་སྤྱི་ལ་བྷོ་ཊིའི་སྐད་ཡིག་ཡར་རྒྱས་གཏོང་དགོས་པར་དམིགས་བསལ་དོ་སྣང་སྤྲད་དགོས་པ་གསུངས་སོང་། ལ་དྭགས་དགོན་པ་ཚོགས་པའི་དབུ་སྐྱོང་མཁན་ཤེས་རབ་བྱམས་པ་ལགས་ཀྱིས་བྷོ་ཊིའི་སྐད་ཡིག་ལ་འབད་དགོས་པ་ནི་རང་རེའི་མི་རིགས་སྲུང་སྐྱོབ་ཡོང་ཆེད་ཡིན་པ་དང་། ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དེད་དཔོན་གཞོན་པ་སྐུ་ཞབས་ཚེ་རིང་དབང་ཕྱུག་ལགས་ནས་ལ་དྭགས་འཛིན་སྐྱོང་ངོས་ནས་གཞུང་གི་སློབ་གྲྭ་ཚང་མའི་ནང་བྷོ་ཊི་སྐད་ཡིག་གི་དགེ་རྒན་མང་དུ་གཏང་རྒྱུའི་འཆར་གཞི་ཡོད་པ་གསུངས་སོང་། ཡང་མཛད་སྒོའི་རྩ་བའི་སྐུ་མགྲོན་ལ་དྭགས་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་འཇམ་དབྱངས་རྣམ་རྒྱལ་ལགས་ཀྱིས་གསུང་བཤད་ནང་། དེ་སྔོན་རྒྱ་གར་གྲོས་ཚོགས་ནང་བྷོ་ཊི་སྐད་ཡིག་དེ་རྒྱ་གར་གྱི་རྩ་ཁྲིམས་ལེའུ་བརྒྱད་པའི་ནང་བླུག་དགོས་པའི་ཁོང་གིས་ཁྲིམས་འཆར་བཏོན་པའི་བརྒྱུད་མི་མང་ནས་དེ་དང་མཚུངས་བྷོ་ཊི་སྐད་ཡིག་ལ་དོ་སྣང་དང་འབད་བརྩོན་བྱེད་དགོས་པ་གསུངས་སོང་། ང་དང་སློབ་གྲྭ་ཚང་མའི་ནང་ང་གཞུང་སྒེར་དམངས་གསུམ་ཀའི་ཕྱོགས་ནས་ང་དང་གཞོན་ནུ་ཀུན་ནི་ནང་ང་། ང་ཚོ་སློབ་གྲྭ་ཚང་མའི་ནང་གཞུང་སྒེར་དམངས་གསུམ་གྱི་ཕྱོགས་ནས་ང་ཚོའི་གཞོན་ནུ་ཀུན་གྱི་སེམས་ནང་སྐད་ཡིག་འདི་ལ་དད་པ་དང་ཤ་ཞེན་སླེབས་ཐུབ་པ་དང་སྐད་ཡིག་བེད་སྤྱོད་བྱེད་ཐུབ་པ་བཟོ་དགོས། ཡང་དེ་མི་རིགས་གཅིག་གི་ཆེ་བ་དང་ངོ་བོ་སྲུང་སྐྱོབ་གཅིག་པུའི་ཆེད་མིན་པར། དེ་རིང་ལྟོ་གོས་གཏམ་གསུམ་བཙལ་བའི་ཆེད་སྐད་ཡིག་གཞན་ག་ཚོད་ཞིག་ལ་མི་རྣམས་ཀྱིས་གལ་ཆེ་བརྩི་གི་ཡོད་པ་ནང་བཞིན་བྷོ་ཊི་སྐད་ཡིག་འདི་འདྲ་འདྲ་འགྲོ་དགོས་ཡོད་པ་ང་ཚོ་ཚང་མའི་ལས་འགན་རེད། དེ་མ་ཐུབ་པར་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་སེམས་ཤུགས་དང་མཉམ་བྱེད་རྒྱུ་རེད། དཔེ་ཐུབ་ཁྱབ་ཁོངས་ཀྱི་ས་གནས་སྤྱི་འཐུས་སྐུ་ཞབས་ནོར་བུ་དོན་གྲུབ་ལགས་ཀྱིས་ལོ་གསུམ་གྱི་ཟབ་སྦྱོང་ནས་སློབ་ཕྲུག་ཀུན་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ལ་སློབ་གསོ་གནང་བ་དང་འབྲེལ་ས་གནས་ཀྱི་ཆབ་སྲིད་མི་སྣ་ཁག་ལ་ཡང་ཟབ་སྦྱོང་འདི་ལྟར་དགོས་མཁོ་ཡོད་པ་དཔེ་ཐུབ་དགོན་གྱི་འབྲེལ་ཡོད་རྣམས་ལ་ཞུ་བ་ཞུས་སོང་། ལ་དྭགས་སློབ་ཕྲུག་འགའ་ཞིག་ལ་ཟབ་སྦྱོང་འདིའི་བརྒྱུད་ཁོ་རང་ཚོ་ལ་འགྱུར་བ་དང་ཁེ་ཕན་ག་ཚོད་བྱུང་ཡོད་མེད་དྲིས་པའི་བརྗོད་དོན། ས་རིགས་ལམ་པོ་སིལ་ཏེ་སྟེང་ནས་ཡ་ལེ་ང་ཞ། ངོས་རང་རིགས་ལམ་སྦྱང་རྒྱུ་ཐོབ་པའི་བརྒྱུད་ནང་ཆོས་དེ་ག་ཚོད་ཁྱབ་ཆེན་པོ་དང་གལ་ཆེན་པོ་ཡིན་པའི་སྐོར་ཡག་པོ་ཤེས་རྟོགས་བྱུང་སོང་། ང་ཡང་ལོ་ཆུང་བ་སོང་སྟེ་ཧ་ལ་ང་ཡང་ལོ་གསུམ་མའི་དེ་སྦྱོང་བརྡར་པོ། ངོས་རང་ལོ་གསུམ་གྱི་སྦྱོང་བརྡར་ཐོབ་པའི་བརྒྱུད་ལྷོ་ཕྱོགས་འབྲས་སྤུངས་བློ་གསལ་གླིང་ལ་འགྲོ་རྒྱུ་གོ་སྐབས་བྱུང་ལ། ང་རང་སྒེར་གཅིག་ལ་ནང་སེམས་ཀྱི་ཡར་རྒྱས་དེ་ག་འདྲ་གཏང་དགོས་ཡོད་མེད་སྐོར་ལ་ཡང་ཕན་པོ་བྱུང་ལ། དེ་མ་ཟད་རིགས་ལམ་ཐོག་རྩོད་པ་རྩོད་རྒྱུ་དེ་ཡང་ངས་ཡག་པོ་ཤེས་བྱུང་། ད་ལན་ལོ་གསུམ་གྱི་དགུན་ཁའི་གུང་གསེང་སྐབས་ལ་དྭགས་སློབ་གྲྭ་ཁག་གི་སློབ་ཕྲུག་རྣམས་ལ་རིགས་ལམ། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད། བྷོ་ཊི་སྐད་ཡིག་བཅས་ཀྱི་ཟབ་སྦྱོང་ནང་འཐུས་མཁན་ལ་དྭགས་ཡུལ་བའི་སློབ་གྲྭ་ཁག་འདྲ་མིན་གྱི་སློབ་ཕྲུག་གྲངས་ཁྱོན་150་ལྷག་འཐུས་འདུག་ཅེས་ཞྭ་རོང་རླུང་འཕྲིན་ཁང་གིས་ལ་དྭགས་ནས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས། ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་ཕི་ལོ་སི་མཆོག་ལ་ཡུ་ཁི་རན་གྱི་སྤྱི་དམངས་གཟེངས་རྟགས་མཐོ་ཤོས་ཏེ་ཨོལ་ག་སྲས་མོ་གཟེངས་རྟགས་ཞེས་པ་དེ་འབུལ་བཞེས་གནང་འདུག་རོའི་ཊར་གསར་སྤེལ་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་ཕི་ལོ་སི་མཆོག་ཡུ་ཁི་རན་གྱི་ནང་འཚམས་གཟིགས་ཀྱིས་ཡུལ་དེའི་སྲིད་འཛིན་མཆོག་དང་མཇལ་འཕྲད་གནང་ཡོད་པ་དང་། སྐབས་དེར་ཡུ་ཁི་རན་གྱི་རྒྱལ་ཁབ་ཆེད་གཟེངས་སུ་ཐོན་པའི་ཞབས་འདེགས་ཞུ་མཁན་བུད་མེད་ལ་འབུལ་སྲོལ་ཡོད་པའི་སྤྱི་དམངས་ཀྱི་གཟེངས་རྟགས་མཐོ་ཤོས་ཏེ་ཨོལ་ག་སྲས་མོ་གཟེངས་རྟགས་ཞེས་པ་དེ་འབུལ་བཞེས་གནང་ཡོད་པ་མ་ཟད། ཡུལ་དེའི་རྒྱལ་དར་སྟེང་དུ་སྲིད་འཛིན་དང་བུད་མེད་གྲོས་ཚོགས་འཐུས་མི་ཚོའི་མཚན་རྟགས་ཡོད་པ་ཞིག་ཀྱང་ཕུལ་ཡོད་པ་རེད། ལྕམ་ནན་སི་ཕི་ལོ་སི་གཙོས་པའི་ཨ་རིའི་གྲོས་ཚོགས་འཐུས་མིས་གྲུབ་པའི་སྐུ་ཚབ་ཚོགས་ཆུང་ཞིག་ཡུ་ཁི་རན་གྱི་ནང་གཟིགས་སྐོར་བྱས་པ་དེ་ནི། ཨ་རིའི་ངོས་ནས་ཡུ་ཁི་རན་ལ་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེན་བསྟན་ཚུལ་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་འདུག། གཞན་ཡང་དེའི་སྔོན་ཏག་ཏག་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་ཕི་ལོ་སི་མཆོག་གི་མགྲོན་འབོད་ལྟར། ཨ་མི་རི་ཀའི་ནང་གཟིགས་སྐོར་སྐབས་སུ་ལྕམ་ནན་སི་ཕི་ལོ་སི་མཆོག་གི་ལས་ཁུངས་དུ་དབུ་ཁྲིད་རྣམ་པ་གཉིས་མཇལ་འཕྲད་ཀྱིས་བོད་དོན་སྐོར་བཀའ་བསྡུར་ལྷུག་པོ་གནང་འདུག། སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་སེར་བྱེས་གྲྭ་ཚང་དུ་དད་ལྡན་སེར་སྐྱ་མང་པོ་ལ་གྲྭ་ཚང་དེ་ཉིད་ཀྱི་ཐུན་མོང་མ་ཡིན་པའི་ཡི་དམ་གྱི་ལྷ་རྟ་མགྲིན་པདྨ་དབང་ཆེན་གྱི་བཀའ་དབང་སྩལ་གནང་མཛད་པའི་ཐད། འདི་གའི་གསར་འགོད་པ་པདྨ་དངོས་གྲུབ་ལགས་ཀྱིས་གནས་ཚུལ་བཏང་བར་གཟིགས་རོགས་གནང་། འདི་ཚེས་1་ཉིན་ཁྲི་རིན་པོ་ཆེ་མཆོག་གིས་གསུང་ཡས་ལ་ཐོག་མར་སྐྱབས་འགྲོ་དང་ལས་འབྲས་ཀྱི་རྣམ་གཞག་ངེས་པར་བྱས་ཤིང་། བོད་མི་མང་ཚོགས་ནས་ནང་ཆོས་ལ་སློབ་གཉེར་གྱིས་ནང་ཆོས་ཐོག་བགྲོ་གླེང་བྱ་རྒྱུ་གལ་ཆེན་པོ་ཡིན་པའི་ལམ་སྟོན་གནང་སོང་། ཡང་དོན་དེ་ལ་ལྷ་ཚེས་བཟང་དུས་བཟང་གི་དུས་ཚོད་སྒང་ལ་འདི་པའི་ཚོགས་བཅས་དེ་འདྲ་ཞིག་རང་ཡོང་གི་འདུག་བ། འོ་ཚོགས་བཟང་ཚེས་བཟང་དུས་བཟང་གི་བགྲོ་གླེང་དེ་ཚོགས་ཡོད་སྒང་དེ་ལ་ཨ་ནི་ད་ག་ཚོད་ཚོགས་པ་དེ་གི་ཕན་ཐོགས་མེད་པ། ཨ་ནི་དེ་ཡིན་ནའི་ཕར་ཚུར་རྗེས་ཀྱི་བགྲོ་གླེང་འགྲོ་དེ་ཕར་ཚུར་ལབ་རེས་བསྡད་ནས་ཨ་ནི་ཕར་ཚུར་ལ་མ་ཤེས་པ་ལ་ཤེས་པ་བཤད་དང་ཤེས་པ་དེ་ཚོ་ལ་ཡར་རྒྱས་འགྲོ་ཡག་གི་དོན་དུ་ཕར་ཚུར་ཆོས་ཀྱི་བགྲོ་གླེང་དེ་ཚོ་བྱས་ཐུབ་ན་ཨ་ནི་དུས་ཚོད་འཕྲོ་བརླག་ལ་མ་སོང་བ་ཡག་པོ་ཞེ་པོ་བྱུང་བ་དེ་སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ན་བཀའ་གནང་དགོས་པ་རེད། ཕར་ཚུར་བགྲོ་གླེང་བྱེད་ཡ་དེ་གལ་ཆེན་པོ་རེད་ཟེར་ནས། འོ་ཁྱིམ་པ་ཚོ་ཡིན་ན་ཡང་དེ་རིང་འོ་བགྲོ་གླེང་དེ་ཚོགས་བྱས། ཨ་ནི་འོ་ཚོགས་པའི་སྒང་ལ་ཨ་ནི་དེ་འདྲའི་ཆོས་ཀྱི་བགྲོ་གླེང་བྱས་སོང་ན་དེ་དཔེ་ཡར་རྒྱས་ཞེ་པོ་ཡོང་གི་རེད། ད་དུང་ཁྲི་རིན་པོ་ཆེ་མཆོག་གིས་མུ་མཐུད་གསུང་ཡས་ལ་མང་ཚོགས་ནས་རང་གི་བུ་ཕྲུག་ཚོ་བོད་པའི་ཆོས་དང་རིག་གཞུང་གོམས་གཤིས་མི་ཉམས་རྒྱུན་འཛིན་ཡོང་ཐབས་སུ་བུ་ཕྲུག་ཚོ་བོད་པ་ཚད་ལྡན་ཞིག་ཡོང་ཐབས་སུ་འབད་བརྩོན་དགོས་པའི་ལམ་སྟོན་གནང་སོང་། ཆུང་ཆུང་སྒང་ལ་གང་ཡང་མ་ལབ། ཨ་ནི་ཁར་ཁོ་རང་གང་བྱུང་ཐོན་བྱུང་ཅིག་བྱས། ཨ་ནི་ཡར་ཅིག་ལབ་ན་ལབ་ན་ཡང་ཕར་ལབ་ན་ཡང་མི་ཉན། ཨ་ནི་སྤུ་གུ་རྦད་དེ་འཕྲོ་བརླག་འགྲོ་ཡ་ད་དེ་མང་པོ་ཡོང་གི་འདུག་བ། འོ་དེ་ཁྱིམ་པ་ཚོ་ལ་ངས་དེ་གསལ་བཤད་གསལ་འདེབས་ཞུ་ཡ་ཡིན། ཆུང་ཆུང་གི་སྒང་ནས་ཨ་ནི་འོ་བས་སློབ་སྦྱོང་ཡག་པོ་བྱེད། ཁ་འདོན་ཅིག་བཏོན་ན་ཡང་སྤུ་གུ་དེ་ཚོ་མདུན་ལ་བཞག་ཡོན་ཆབ་ཅིག་ཕུལ་ན་ཡང་སྤུ་གུ་དེ་ཚོས་ཤེས་པ་བྱས། ཕྱག་འཚལ་དུས་ཡང་སྤུ་གུ་དེ་ཚོ་ལ་ཕྱག་འཚལ་སྟངས་ཤེས་པ་བྱས། རང་གིས་འཚལ། ཨ་ནི་སྤུ་གུ་དེ་ཡང་ཕ་མ་ལ་ལྟ་གི་ལྟ་གི་བྱས་ནས་རྗེས་མ་སྤུ་གུ་བོད་པ་ཚད་དང་ལྡན་པ་དངོས་གནས་དྲང་གནས་ཡག་པོ་ཞིག་ཆགས་ཀྱི་རེད་བ། འོ་དེ་ཚང་མ་གིས་དགོངས་བཞེས་ཡག་པོ་གནང་རོགས་གནང་ཟེར། སྤྱིར་བཏང་སེར་བྱེས་གྲྭ་ཚང་གི་ནང་ལོ་ལྟར་བསྟན་འགྲོ་སྤྱི་དང་བོད་བསྟན་སྲིད་སྤྱིའི་བདེ་ཐབས་ཀྱི་ཆེད། རྟ་མགྲིན་གྱི་ལས་རུང་བསྙེན་སྒྲུབ་གནང་བཞིན་པ་དང་འདས་པའི་ལོ་ཤས་ཀྱི་ནང་གྲྭ་ཚང་གི་ནང་གྲྭ་རྒྱུན་གསར་ཞུགས་གནང་མཁན་བྱུང་བ་རྣམས་ལ་རྟ་མགྲིན་གྱི་བསྙེན་སྒྲུབ་གནང་བ་ལ་དབང་ཐོབ་དགོས་པར་བརྟེན་ད་ལན་དབང་དེ་གོ་སྒྲིག་ཞུས་པ་ཞིག་ཡིན་པ་རེད་འདུག། ང་རང་ཚོ་ད་ལོ་མང་པོ་ཅིག་ད་ལྟ་ལོ་གསུམ་བཞི་ཅིག་གི་ནང་ལོགས་ལ་ད་ང་རང་ཚོ་གྲྭ་པ་གསར་པ་མང་པོ་ཞེ་པོ་ཅིག་སླེབས་ཡོད་རེད། ཨ་ནི་ང་ཚོ་ལོ་ལྟར་རྟ་མགྲིན་གྱི་བསྙེན་པ་འདི་ད་ཅིག་བསྟན་འགྲོའི་སྤྱི་དང་ཡང་སྒོས་བོད་ཁ་བ་གངས་ཅན་ལ་ཅིག་ཨ་ནི་ཅིག་གི་ག་སོ་ད་ང་ཚོ་བོད་ཁ་བ་གངས་ཅན་གྱི་ད་ང་ཚོ་གི་ད་ཅིག་གནས་ཚུལ་ད་ཅིག་བཟང་ཕྱོགས་འགྲོ་ཡ་གི་ད་ང་ཚོ་དེ་འདྲས་ཀྱི་ཅིག་ཞབས་རིམ་རྟག་པར་ཚོགས་བསྡད་རེད་བ། ཨ་ནི་འདིའི་ཆེད་དུ་ད་ང་ཚོ་གི་རྟ་མགྲིན་བསྙེན་པ་ལོ་རྟག་པར་བཏང་གི་ཡོད་རེད། ད་འདིའི་ཆེད་དུ་ཨ་ནི་གྲྭ་མང་བཏང་གི་ཡོད་ཙང་གྲྭ་མང་ལ་ད་ལྟ་དབང་མ་ཐོབ་མཁན་མང་པོ་ཞེ་པོ་ཅིག་ཆགས་ཡོད་ཙང་འདི་གི་གཙོ་བོ་ང་ཚོ་དམིགས་ཡུལ་དེ་སེམས་ཅན་འདི་ཡ་ཞུས་བྱས་ནི་ཁྲི་རིན་པོ་ཆེ་ཨོ་ཡིན་ད་ཡིན་གསུངས་བྱས་ནི་ད་ལྟ་འདུག་ཕྱིན་ད་ཐུགས་གཏན་འཁེལ་ཨ་ནི་འདུག་ཕྱིན་གནང་བ་རེད། ད་ལན་ཁྲི་རིན་པོ་ཆེ་མཆོག་གི་སྐུ་མདུན་ནས་རྟ་མགྲིན་གྱི་བཀའ་དབང་ཞུ་གར་བཅར་མཁན་སེར་སྨད་གྲྭ་ཚང་དང་རྫོང་ཆོས་གྲྭ་ཚང་གི་མཁན་རིན་པོ་ཆེ་རྣམ་པ་དང་། སེར་བྱེས་གྲྭ་ཚང་གི་མཁན་ཟུར་དང་རྒྱུད་སྨད་བླ་མ་དབུ་མཛད་དང་། ཕྱོགས་བཞུགས་བོད་མི་མང་སྤྱི་འཐུས་ཁག་ཅིག་དང་སེ་ར་བྱེས་སྨད་གཉིས་ཀྱི་བླ་སྤྲུལ་དགེ་བཤེས་དང་། དགེ་འདུན་པ་ཁྱོན་ཆེ་ཞིག་དང་དེ་བཞིན་རྣམ་གྲོལ་གླིང་དང་། གཞན་ཡང་སྦེལ་ཀོབ་གཞིས་ཆགས་ཀྱི་མི་མང་ཁྱོན་ཆེ་ཞིག་དང་། དེ་མིན་གཞིས་ཆགས་དེ་དང་ཐག་ཉེ་འབྲེལ་མཚུངས་ཀྱི་བོད་མི་སེར་སྐྱ་མི་མང་མི་ཉུང་བ་ཞིག་དབང་ཞུ་གར་བཅར་གནང་འདུག་ཅིང་། འདི་ཚེས་2་ཉིན་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ནས་སེར་བྱེས་གྲྭ་ཚང་གི་ཆོས་སྐྱོང་དྲེགས་པ་ལྕམ་སྲིང་གི་རྗེས་གནང་སྩལ་གནང་མཛད་ཀྱི་ཡོད་པ་རེད་འདུག། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ལྷན་རྒྱས་རྣམ་པ། དེ་རིང་གི་ང་ཚོའི་ལས་རིམ་ཆ་ཚང་རྒྱང་སྲིང་ཞུས་ཟིན་པ་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།